ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་ཚོ་དེ་རིང་ད་རྩམ་པ་ཟ་དུས་ཡོད་ལེ། པགས་ཟ་དུས་ཡོད་ན་ད། པགས། པགས་ཟ་དུས་པགས། ཨའོ་ཨའོ་པགས་ལྟ་ག་ཅིག་པགས་མགོ་ག་དེ་རེད། གཞུག་ག་དེ་རེད། གཞུག་འདི་ར་མགོ་འདི་ར། པགས་མགོ་གཞུག་ཨ་མགོ་ཡོད་པས། གྲོགས་ཏོ་འདུག་ས་ནི་ཨོ་མ་དང་ཅིག་སྤྲད་ར་ས་འདུག་ཡ་ཡ། ད་སྒོར་སྒོར་པགས་པ་བཤུས་ར་འདི་སྦོ་སྦོ་ན་ལུག་ཕི་རིཇ་ནང་བཏགས་བཞག་ཡ་ལེ་ལོ་ད། ད་འདི་ཞིམ་མདོག་དེ་དེ་གིན་ཅིག་ཡིན་འདི་ད་ད་བཙུགས་བཞག་ད་ཚོད་ཅིག་པ་རེད། འདྲ་ཡོད། ད་འདི་ས་ད། ག་རེ། ཨ། གར་གོ། གར་གོ། ག་འདོད་དགོས། ཨ། ཡ་ཡ། ག་འདོད་དགོས་ཟེར་གི་ད་ལོ། ཡ་ཡ། ག་རེ། གར་གོ། ད་འགྲིག་སོང་། འདི་འགྲིག་སོང་། ད་ལྟ་འགྲིག་སོང་། འདི་དགོས་ཨ། འདི་ཨོ་ཀོ་དགོས། འདི་དགོས། ད་འགྲིག་སོང་། ད་གར་གོ། ཨོ་མ་གོ་ས་ད་གོ། ཡ་ཡ་ཡ། ད་ག་ག་རེ་ད་ཐུགས་རྗེ་གནང་ལ་ཡིན་པ། ཐུགས་རྗེ་གནང་དཔེ་ཡག་པོ་རེད་གོ་ཡ། ད། ཡ་ཡ་ཡ་ཡ། ཨོ་ཁེ་ཨོ་ཁེ། མ་ཤི་ཡ་མ། ངེད་ལ། ཡང་གཙང་མ་བཟོས་ཏེ་ཡ་རྒྱལ་པོ་ཡང་གཙང་མ་བཟོས་ཏེ་ཡོད། སྐེ་རགས་ཅིག་སྐེ་རགས་ཅིག་སྐེ་རགས་ཅིག། རེད། དུག་ལོག་གཡུག་ཡ་འདྲ་འདུག་ཨ། ངོ་འདི་གི་ར་ཨ་ནི་དམ་ཉམས་རློན་པ་བཟོ་གི་ཨ་འཇུར་ཕྱི་ད་གི་ངས་སྟོན་འོང་ལོ་ལ་ས། ཡུན་གཙང་མ་གཙང་རྐྱང་འདུག་ཡུན་ཕྱི་ཚ་ཡིན་ད་ཡིན་ན། ཡ་ཡོད་པ་ནི་ཡིན་ན་ཡི་བི་ལོག་རེད། དེ་རེད་དེ་རེད་བྱ་ད་ཡོད། ཏོ་མི་ཨབ་ཀི་དེ་གང་འདུག་གི་མི་ཡི་འདྲ་འདུག་ཡི། ཡི་འདྲ་འདུག་ये देखो मैंने डाल दिया। अम्मा, क्या देखिए अम्मा? ཆུ་མ་བཏང་ཆུ་མ་བཏང་ཨ་དེ་འདྲ་ཞིག་ཆུ་མ་ལ་ལ་ཚོར་པོར་དེ་ལག་མ་ཅག་ཨ་དཀར་དེ། ཡི། ད་ངས་འདི་བླུགས་ས་དེ། འདི་བླུགས་ས་ར། དེ་ག་ག་དོ་ད་ད། ཨེ་རེད་དེ་གང་མ་ཚོ། ཚོ་ཅི་བཏང་ར་ཚོ་ཚོ་ཅང་བཏང་། ག་ཡ་ལག་པ་ཞིག་ངས་ཧིན་ཧིན་ཅིག་སྟོན་དགོས། དེ་འདི་འགྲོ་འདིར་རེད། མེ་ཇིག་ལབ་ཀྱི་ལ། ད། ཆུ་སོང་ན་བང་གི་ར། ག་འདྲ་ཡག་པོ་ཐག་རེད་ད། ངས་དྲག་པོ། དྲག་པོ་ཤིང་ཟིག་སྟོན། ད་འདིར་ད་གི། དྲག་པོ་ཤིང་ཟིག་ད་གི། དེ། མཐོང་སོང་། དཔེ་ཡག་པོ་རེད། མཐོང་སོང་། ལམ་སང་ཐག་རེད་དེ་ཧེ་གོ་པོ་རེད་དེ། མེ་ཇིག་དངོས་གནས་རེད། དེ་ལ་ག་ལ་ལབ་པ་སི་པོན་ཇི་མེ་ཇིག་རེད། ལམ་སང་ཐག་སོང་། དེ། རིམ་པ་སྟོན་ས་ངས། ད་ཧ་གོ་དེ་ད། ད་དེ་ཀ་ལར་ནག་པོ་རུ་ཞིག་ད་དེ་ད། དེ། མཐོང་སོང་། ད་དེ་ད་དེ་ནག་པོ་ད་དེ། དེ། དེ་ཡག་པོ་དེ། དཀའ་ལས་ཅི་མ། ད་ཉིན་མོ་ཧ་ལ་སི་དེ་ཡོད་ཅི་ཀིན་དྲག་གི་ཡོད། ཅི་ཀིན་དྲག་གི་ཡོད། དེ་ཚེ་དེ་ཆུ་ཐིམ་ཤ་ཤ་ཡོད། ད་ཁ་ལག་བཟོས་ཏེ་ཡོད། ཤ་ལྷོད་ཆ་ཏུང་ཏུང་ཆེ་བ་ཞིག་པའི་གོ་ཡིན་ན། ཅི་ཀན་སྐྲག་དེ་ཡོ། ད་ལྟ་ང་ཚོ་ཉིན་གུང་ཁ་ལག་ཟ་དུས་ཉིན་གུང་ཁ་ལག་ཟ་ཡིན་པ། ངས་དེ་རིང་སབ་ཇི་བཟོས་ཡིན་དྲི། ཅི་ཀན་བྱེད་རོགས། ང་གཅིག་ལེན་ང་གཅིག་ལེན། ང་གཅིག་ལེན་ན། ཞིམ་པོ་ཞིག་རེད། ད་ང་ཚོ་ཁ་ལག་ཟ་ཡིན། སབ་སི་ཀ་རའིབ་བྱེད། ཤེར་བྱེད། ཀོ་མེན་བྱེད། ད་ཚང་མ་བྱེད་པ། ཡ་ད་ངའི་ཁ་ལག་ག་འདྲ་འདུག་ལ་ལོ་ཀོ་མེན་ནང་བྲིས་རོགས་བྱ། ད་ང་ཚོ་ཁ་ལག་ཟ་དེ་ཡོད་ལ་ཡིན་དེ། ཨ་མ། ཤ་ཟོས་ལ་ཤ། ང་ཚོ་ཁ་ལག་ཟ་དེ་ཡོད། ད་ཕར་འགྲོ་དེ་ཡོད་ང་ཚོ་ཨ་ཅག་གི་ཨོ་ཕིས་ལས་ཀ་ཅིག་ཡོད། དེ་ཡིན་དེ་ཡོད། ཨེ་པོན་མེན་ཊི་ཡོད་ཨོ་དེ་ལ་འགྲོ་དེ་ཡོད། ཨ་ཏྲེན་ན་ཞུ་ཡིན། ཨ་འདི་ནས་ད་འདོད་ཀྲམ་ད་འདོད་ཏྲེན་མེ་ཊོ་བརྗེ་དགོས་རེད། ཨ་ཅག་ང་ཚོ་པེ་རིས་དེ་འོ་ར། ད་འགྲོ་དེ་ཡོད་ལེ། ནམ་ཚོ། ཀྱེ་ཁོ་ཀྱེ་ཁོ། ནམ་ཚོ། ཀྱེ་ཁོ། ཀ་ཅི། ཤོ་ད་གོང་ངུ་མོ་མ་མ་བེ་ངུ་མོ། ཡ་ད་རྟ་མགྲིན་ང་ཚོ་རིང་དེ་མོག་མོག་བཟོས་ཏེ་ཡོད། རྟ་མགྲིན་ང་ལེན་པ། ད་མོག་མོག་བཟོས་ཏེ་ཡོད་དེ། དེ་ལ་མུ་ཡི་ད་བ་བུར་བག་པེ་རོ། སྐར་མ་3་ན་ཛིས། བ་བུ་རེ་ཨམ་ས་ཡ་ཇོ། སྐར་མ་3་ན་བག་པེ་ཛིས་སྐར་མ་3་ན། མོག་མོག་ཡ་ད་ང་ཨ་ཅག་རམ་ཁ་ལག་ཟ་ག་ལེ་ཡིན་པ། ད་མོག་མོག་དེ་ཆ་འགྲིག་རེད་ཤག་ལེ་འདི། ད་མོག་མོག་དེ་སུབ་དེ། ད་ང་ཚོ་མོག་མོག་ཟ་དེ་ཡོད་ཨ་ཅག་ཚོ། མོག་མོག་ཟ་དེ་ཡོད། ད་ཏེས་ག་འདྲ་འདུག་མོག་མོག་ཅིག་ལྟ་མ་རེད། ཏེས་ག་འདྲ་འདུག་ལྟ་བ་ལ་ཅི། སྐར་མ་1་གོ་དང་མོ་མ་དེ་ཀེ་ཀེ་འདི་ཨི་ཁུ་ལི། སེ་ཡོན་འདི་ཅི་ད། སུབ་དེ་དང་མེན་སུབ་དེ་དང་། སུབ་དེ། སུབ་ག་འདྲ་འདུག་ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དང་པོ་འདི་འདི་བྱས་རག་མ་སོང་། ང་ཅིག་ཨེན་ཌིང་བྱས་རག་མ་སོང་། དང་པོ་ཅིག་ག་ཅི་ན་ན་ཆུ་ཆགས་སོང་། ཨ་ཅག་ནང་ཚུད་ཅོ་སྟེ་འོ་ལེ་ཡིན་ཕྱིར་ཨ་ཐང་འགྲོ་ཆེས་ཡོད། ཨ་ད་ཨེན་ཌིང་ང་ད་ད་ཨ་ནི་ཞོགས་པ་ཅིག་ཡོད་ར། ཨ་ནི་ཚང་མ་ཨ་ནི་ཡ་ཅིག་ད་འགྲོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་སབ་སི་ཀ་རའིབ་བྱེད་མཁན་ཚང་མ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། ད་1000་ལོངས་འགྲོ་འདུག་ཨ་ནི་གལ་སྲིད་1000་ལོངས་ན་ལབ་སི་ཊོ་རི་སྒྲུང་བཤད་ཡིན། ཡ་ཡ། ཚང་མ་ལབ་སི་ཊོ་རི་སྒྲུང་བཤད་ལེགས་འདུག་ཨ་ནི་1000་ལོངས་དགོས་ར་ལབ་སི་ཊོ་རི་བཤད་ཡིན། ཡ་ཡ། ཨ་ནི་དེ་རིང་ག་ཅིག་དེ་ག་རང་མཚམས་བཞག་ཡིན། བཱའི་བཱའི། སེམས་ཅན་ནང་གོ་ལྕགས་པོ་ཆི། ཚང་མ།